བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ད་རྨད་དུ་བྱུང་བ་སྤྱོད་འཇུག་རང་རེད་ཤག་བསམ་གྱིས་མི་ཁྱབ་པ་རེད། ཞི་བ་ལྷས་སྤྱོད་འཇུག་བརྩམས་ནས་དུས་ད་ལྟ་བར་དུ་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེའི་བློ་སྦྱོང་སྟངས་ཀྱི་གཞུང་དེ་ལས་ལྷག་ག་ཅིག་གི་བྱུང་མྱོང་ཡོད་མ་རེད། ང་རང་སྒེར་ལ་ཆ་བཞག་ནས། སྔས་མ་ཆུང་ཆུང་སྒང་ནས་ལོ་གཅིག་12 13་དུ་བ་ནས་བྱང་ཆུབ་ཀྱི་སེམས་ལ་མོས་པ་ཞེ་པོ་ཅིག་ཡོད། ཡོད་དེ་ཡིན་ནའི་ད་འདི་ད་རྟོགས་ཁག་པོ་རེད་བསམ་པ་རུ་གཅིག་གིས་དྲན་བསྡད་ཀྱི་ཡོད། ཉི་མ་གཅིག་སྟག་བྲག་རིན་པོ་ཆེ་ལ་ཕྱག་དཔེ་ཕེབས་པ་ཞིག་གི་འདུག་སྟེ། ངས་འདི་ཞུ་མྱོང་། ད་བྱང་ཆུབ་ཀྱི་སེམས་ཟེར་ཞེ་པོ་ཅིག་རྩ་ཆེན་པོ་རེད་དེ། ད་འདི་ད་སྐྱེ་ཁག་པོ་རེད་འདུག་ག་ཟེར་ནས་ཞེས་ཞུས་ཡིན། སྟག་བྲག་རིན་པོ་ཆེ་གིས་དེ་འདྲའི་ཟེར་རྒྱུ་ཡོད་མ་རེད། སྟག་བྲག་རིན་པོ་ཆེ་ཁོ་རང་ཡང་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་འཁྲུངས་ཡོད། དེ་སྒོམ་ན་སྐྱེ་གི་རེད་ཟེར་ནས་དེ་གསུངས་མྱོང་། དེ་དུས་ང་ལོ་ཕལ་ཆེར་11 12་དུ་བ་མིན་འགྲོ། དེ་ནས་ཨེ་ནི་རྒྱ་གར་སླེབས། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་སྤྱོད་འཇུག་ཞུས་པ་རེད། དེ་ནས་ཨེ་ནི་བདག་གཞན་མཉམ་བརྗེའི་བློ་འདི་དཔེ་ཞེ་པོ་ཅིག་སེམས་ཐག་ཉེ་པོ་ཞེ་པོ་ཆགས་ནས། ད་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ད་སྐྱེས་ཡོད་ཟེར་ལབ་ཐུབ་ཀྱི་མ་རེད་དེ། རྩོལ་བཅས་ཀྱི་མྱོང་བ་ཐོན་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད། དེ་སྤྱོད་འཇུག་གི་བཀའ་དྲིན་རེད། བསམ་གྱིས་མི་ཁྱབ་པ་རེད་ད། བྱས་ནས་ད། ད་གིན་ཞུས་པ་ནང་བཞིན་རེད། གང་ལྟར། སྟོང་ཉིད་རྟོགས་པའི་ད་ལྟ་བ་དེ་ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ལ་འགྲོ་བ་ལ་ཡ་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དང་པོ་དེ་ད་སྨོན་པའི་སེམས་བྱང་ཆུབ་ཀྱི་སེམས་ཟེར་ད་དེ། ད་དེ་བྱང་ཆུབ་ཀྱི་སེམས་ཟེར་ད་དེ། དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་གྱི་ཨེ་ནི་ད་གིན་ད་དབུ་མ་འཇུག་པའི་མཆོད་བརྗོད་ཀྱི། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཟེར་ནས། དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་མཆོད་བརྗོད་ལ་ཡ། ཅིག་སངས་རྒྱས་དང་བྱང་སེམས་དེ་གཞན་ཨེ་ནི་མ་བཀོད་པར་སྙིང་རྗེ་ཆེན་པོ་ལ་བསྟོད་ཕྱག་མཛད་ནས། དེའི་རྒྱུ་མཚན་དེ་ཨེ་ནི་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཐོག་མར་ད་བྱང་ཆུབ་ཀྱི་སེམས་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་སྐྱེ་ཡ་ལ་ཨེ་ནི་བྱམས་པ་དང་སྙིང་རྗེ་རྩ་བ་བྱས་ནས། དེས་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེས། དེ་ནས་སྙིང་རྗེས་ཟིན་པའི་ཐོག་ནས་ཨེ་ནི་ཚོགས་ལམ་སྦྱོར་ལམ་སྒོམ་ལམ་ཟེར་དེ་མུ་མཐུད་ནས་ཡར་གོང་ནས་གོང་དུ་སྤེལ་ཡ། མཐར་མངོན་པར་རྫོགས་པར་སངས་རྒྱས་ནས། སྒྲུབ་བྱེད་ཐུགས་རྗེ་སྒོམ་ལས་དེ་ཞེས་གསུངས་པ་ནང་བཞིན་རེད། ཨེ་ནི། འོ་ད་གང་ལྟར་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་དེས་ཨེ་ནི་ནམ་མཁའ་མ་ཟད་ཀྱི་བར་ལ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ད་དངོས་དང་བརྒྱུད་པའི་སྒོ་ནས་ཕན་པ་འབའ་ཞིག་སྒྲུབ་པར་མཛད་མཁན་ཅིག་གི་ད་ཡོང་བསྡད་ཅིག་དེ་འདྲ་ཡིན་དུས་ཨེ་ནི་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། དེ་འདྲ་ཡིན་དུས་ཨེ་ནི། ཐོག་མར་ས་བོན་དང་འདྲ་བ། བར་དུ་སྤེལ་བ་དང་ཆུ་དང་འདྲ་བ། ཨེ་ནི་མཐར་ཨེ་ནི་འབྲས་བུ་དཔེ་མི་ཟད་པ་དཔེ་ཡོང་ཡ། ཨེ་ནི། བྱས་དཔེ་འདི་ལ་བཀོད་ནས་ཨེ་ནི་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་བྱས་མཆོད་བརྗོད་མཛད་འདུག་པ། མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཀྱི་གཞུག་གུ་དེ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཨེ་ནི་ཕྱག་མཛད་ཡ་དེ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། འོ་ད་གང་ལྟར་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨེ་ནི་གདུལ་བྱའི་སྡུག་བསྔལ་སེལ་ཡ་དེ། སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ། ཉོན་མོངས་ལ་ཡ་ཨེ་ནི་ཤེས་རབ་ཉོན་མོངས་ཅན་ཟེར་ཡ་དེ་ངན་པ་ཡོད་རེད། རེད་དང་། འོ་དེ་འདྲས་ཀྱི་ད་གང་ལྟར་ཁོ་ར་ཕྱིན་ཅི་ལོག་གི་ལྟ་བ་གཅིག་གིས་འདུག་ཁོ་ཟིན་ནས་ཡོང་དུས་ཡང་ཁོ། དཔེར་ན་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་བསྒོམས་ནས། ཨེ་ནི་འདོད་ཆགས་ཤུགས་ཆུང་དུ་གཏོང་ཡ། ཞེ་སྡང་གི་གཉེན་པོ་བྱམས་པ་བསྒོམས་ནས་ཉོན་མོངས་ཤུགས་ཆུང་དུ་གཏོང་ཡ། དེའི་རྩ་བ་ཡང་ཉོན་མོངས་དེ་གཏི་མུག་ལ་ཐུག་བསྡད་མཁན་ཅིག་གཏི་མུག་ཟེར་ཡ་དེ་བདག་ཏུ་འཛིན་པའི་ལྟ་བ། བདག་ཏུ་ལྟ་བ་ཆགས་ཡོང་དུས་ཁོ་ལྟ་བ་ཟེར་ཞིག་སླེབས་ཀྱི་འདུག་བ། ཉོན་མོངས་ལ་ཡ་ལྟ་མིན་གྱི་ཉོན་མོངས་དང་ལྟ་བར་གྱུར་པའི་ཉོན་མོངས་བྱས་ནས་ཡོད་པའི་ནང་ནས། ལྟ་མིན་གྱི་ཉོན་མོངས་དེ་ཡིན་དེ་ཁོ་ར་ཁ་ཐུག་ཁ་ཐུག་གི་སུན་འབྱིན་པའི་གཉེན་པོ་སྐྱེས་ནས་སྤོང་ཡ་དེ་ལས་སླ་རེད། ད་དེའི་རྩ་བ་ ཤེས་རབ་ཉོན་མོངས་ཅན་ཟེར་དེ་ཡིན་དེ། ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ནས་ཨེ་ནི་ཉོན་མོངས་དེ་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་མེད་པ་དེ་ཕར་གཏན་ལ་ཕབ་ནས་དེ་ལ་ངེས་པ་རྙེད་པའི་སྒོ་ནས་ཨེ་ནི། དེ་བདག་ཏུ་འཛིན་པའི་ཞེན་ཡུལ་བཀག་ནས་ཨེ་ནི་དེས་བདག་ཏུ་འཛིན་པ་དེ་མར་ཤུགས་ཆུང་རུ་གཏོང་ཡག་བྱས་ནས་ད་འགྲོ་ཡག་ཡིན་དུས་ཁོ་དཀའ་ཁག་འདུག་ག། བྱས་ཙང་ཤེས་རབ་ཉོན་མོངས་ཅན་འདི་ཏོག་ཙམ་ཁག་ཡོད་རེད། ཨོ་དེ་འདྲ་ཡིན་དུས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དེ་འདྲའི་གི་ཤེས་རབ་ཉོན་མོངས་ཅན་འདི་སྤོང་ཡག་གི་དོན་དག་ལ་ཡ་ཨེ་ནི། བདེན་པ་གཉིས་ལས་བརྩམས་ཏེ་ཨེ་ནི་སངས་རྒྱས་པའི་ལྟ་གྲུབ་དེ་ཨེ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ་རེད། འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུང་ཡག་དེ་རེད་ཤག། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། བྱང་ཆུབ་ཀྱི་སེམས་ཟེར་ནས། བྱས་ནས་ད་གང་ལྟར། དེ་ཡིན་ནི་བྱང་ཆུབ་ཟེར་དེ་སེམས་བསྐྱེད་ཀྱི་དམིགས་པ་བྱང་ཆུབ་ཟེར་དེ་སྔོན་ལ་ངོ་འཕྲོད་དགོས་རེད་པ། རེད་ད་ཡིན་ནི་བྱང་ལབ་དུས་ཙ་ནས་གཉེན་པོ་སྐྱེས་པའི་སྟོབས་ཀྱིས་གཅིག་གི་སྤང་བྱ་སེམས་རྒྱུད་ཀྱི་སྟེང་གི་པའི་སྒྲིབ་པ་དེ་ཡིན་དེ་ཕར་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་ཟད་ནས་ཨེ་ནི་ཕར་བྱང་བ། ཆུབ་ཟེར་ཙ་ནས་ཨེ་ནི་སྒྲིབ་བྱེད་ཀྱི་སྒྲིབ་པ་ཟད་འགྲོ་དུས་ཙ་ནས་སྒྲིབ་པ་སྤངས་ཚར་བའི་རྗེས་ལ་བློ་ཁོ་རང་གི་སྟེང་ནས་གསལ་ཞིང་རིག་པ་ཟེར་ཡ་དེ་བློ་ཡི་རང་བཞིན་རེད། ས་སྒྲིབ་བྱེད་དེ་བྲལ་སོང་ན་ཤེས་བྱ་མཐའ་དག་ཤེས་ཡ་ཅིག་ཐུགས་སུ་ཆུབ་ཡ་ཟེར་ཡ་དེ་ཡོང་ཡ་འདུག་བ། ས་བྱང་ཆུབ་ཟེར་ཡ་དེ་གི་གང་ལྟར་ཨེ་ནི་སྤངས་པ་སྤངས་སྤང་བྱ་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤངས། ཨེ་ནི་སྤངས་པ་མཐར་ཐུག་པ་དེ་ཐོབ་ཡོང་དུས་ཙ་ནས་སྒྲིབ་བྱེད་ཀྱི་སྐྱོན་མཐའ་དག་ཟད་པ་ཡིན་དུས་ཙ་ནས་ཤེས་བྱ་མཐའ་དག་ཐུགས་སུ་ཆུབ་པ་ཟེར་ཡ་གི་བྱང་ཆུབ་ཟེར་ཡ་དེ་ཡོང་གི་ཡོད་རེད། ས་ད་དེ་འདྲ་ཡིན་དུས་ཙ་ནས་ཨེ་ནི། ད་ཕར་ཕྱིན་འགྲེལ་པ་ཅིག་ནང་འདི་ཡོད་རེད། ངས་གང་ལྟར་སྙིང་རྗེས་སེམས་ཅན་ལ་དམིགས། ཨེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་ཅིག་ཞེས། སྙིང་རྗེས་སེམས་ཅན་ལ་དམིགས་ནས་ད་འདི། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཤུགས་དྲག་པོ་སླེབས་པའི་ཁ་ཐུག་ལ། ཨེ་ནི། འཕྲལ་སེལ་གྱི་སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་ཡིན་པ། འགྱུར་བའི་སྡུག་བསྔལ་ཙམ་མ་ཡིན་པ། འདུ་བྱེད་ཀྱི་སྡུག་བསྔལ་ཟད་ཐུབ་ཡ་ཡོད་མེད་དེ་བསམ་བློ་བཏང་ནས། ད་དེ་གི་ཨེ་ནི་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་མ་རིག་པའི་དབང་གིས་ཨེ་ནི་འདུ་བྱེད། འདུ་བྱེད་དབང་གིས་རྣམ་ཤེས། མཐར་ཐུག་ཨེ་ནི་རྒ་ཤིའི་སྡུག་བསྔལ་བར་དུ་རྟེན་འབྲེལ་ཡན་ལག་12དེ་འདུག་ཟེར་ནས་ད་ལུང་བྱུང་དེ་འདུག་བཤད་ཡོང་གི་ཡོད་རེད་པ། ས་འདི་འདྲ་ཡིན་དུས་ཙ་ནས་ད་མ་རིག་པ་ཟེར་ཡ་དེ་ད་སྲིད་པ་འཁོར་བའི་རྩ་བ་བྱེད་མཁན་མ་རིག་པ་ནི་མ་རིག་པ་དེ་བློ་ཡི་སྟེང་ནས་བསལ་ཐུབ་ན་ཨེ་ནི་ཀུན་འབྱུང་ལ་སོགས་པ་དེ་ཡི་དེ་རང་བཞིན་གྱིས་འགག་འགྲོ་ཡ་གཅིག་རེད་པ། རྟེན་འབྲེལ་ཡན་ལག་12ཀྱི་སྔ་མ་སྔ་མ་ཨེ་ནི་ཕར་འགགས་པ་ཡིན་ན་ཕྱི་མ་ཕྱི་མ་དེ་ཕར་འགག་འགྲོ་ཡ་གཅིག་འོ་དེ་འདྲ་ཡིན་དུས་ཙ་ནས་ད་འོ་སྟོང་ཉིད་ཀྱི་ལྟ་བའི་བྱང་ཆུབ་ཟེར་ཡ་དེ་ངོ་འཕྲོད་ཡོང་གི་འདུག་ག། ད་སྙིང་རྗེས་སེམས་ཅན་ལ་དམིགས་ནས་ཨེ་ནི་སེམས་ཅན་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་ཅིག་བྱེད་ཡ་ཡོད་ན་ད་ངེས་པར་དུ་བྱེད་བསམ་པ་ཅིག་གིས། ད་བྱེད་ཡ་ཅིག་ཡོད་དམ་མེད་ཟེར་ཡ་དེ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ་གིས་ཨེ་ནི་ཀོ་ད་འདི་ལ་བརྟེན་ཏེ་འདུག་ག། ཙང་དེ་འདྲ་ཡིན་དུས་ཙང་ནས་ད་སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་འོ་ད་དེའི་ཐོག་ནས་བཤད་ཀྱི་ཡོད་རེད། འོ་དེ། ད་སྤྱོད་འཇུག་འདི་གསུང་ཡ་དེ་རེད། མདོར་བསྡུས་ན་སྤྱོད་འཇུག་ནས་རང་ཨེ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཨེ་ནི་མང་དུ་བཤད་ལྟ་སྨོས་ཅི་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས། ད་དངོས་གནས་དྲང་གནས་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་ད། འཛམ་བུ་གླིང་འདི་སྒང་ལ་སྡུག་བསྔལ་འདོད་མཁན་ཅི་ཡང་ཡོད་མ་རེད། སྡུག་བསྔལ་བདེ་བ་འདོད་པ་ཤ་སྟག་རེད། ཡིན་ནའི་སྡུག་བསྔལ་གྱི་རྒྱུ་ལ་དཔེ་དང་དུ་བླངས་ནས་མིས་མི་ལ་གནོད་པ་བསྐྱལ། མིས་མི་ལ་དབང་ཡོད་བཤད། འདུག་སེ་འགྲོ་བསྡད་ཀྱི་འདུག་པ། ཟེར་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ། གང་ལྟར་ཡིན་ནི། ཅི་ཟེར་ད་དེ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དཔེ་འདོམ་ཆེན་པོ་རེད། ས་འདི་འདྲ་ཡིན་དུས་ཙང་ནས་ནི་ད་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་ཤིན་ཏུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་དེ་འདྲའི་གི་ཨ་ནི་བློ་དེ་ཕར་སྦྱངས་ཡོང་དུས་ཙང་ནས། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འདི་ལྟར་རེད་འདུག་བ། ཁ་སང་ཞུ་ཡ་དེ་རེད། གཞན་གཅེས་འཛིན་གྱི་བློ་ཡོད་ན་སྣང་སྲིད་གཉེན་ལ་ཤར་ཐུབ་ཡ། སྣང་སྲིད་ཡིད་དུ་འོང་བ་མཐོང་ཐུབ་ཡ་ཅིག་རང་གཅེས་འཛིན་གྱི་ང་ཅིག་ཞེ་པོ་ཅིག་རྩ་ཆེན་པོ་བརྩིས་བསྡད་ན་ཨེ་ནི་སྣང་སྲིད་ལ་ཡ་ཨེ་ནི་སོ་སོ་དོགས་པ་བྱས་ནས་ཨའོ་འདི་ག་རེ་བྱས་འདི་ག་རེ་བྱས་བསམ་ནས་ཨེ་ནི་སྣང་སྲིད་དགྲ་ལ་མཐོང་བསྡད་ཡ་ཅིག་ཁོ་ཡོང་ཡ་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ནི་གང་ལྟར་ཨེ་ནི་བླ་མ་མཆོད་པའི་ནང་གསུང་ཡ་དེ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། གསུང་ཡ་དེ་ད་སྤྱོད་འཇུག་གི་གཞུང་ཡག་པོ་ཞིག་ལྟོས་ལ། ངེས་པ་གཏིང་ནས་རྙེད་ཐུབ་ཡ་ཅིག་རེད། དེ་འདྲ་འདྲ་བོའི་ད་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་མྱོང་བ་རོ་ཏོག་ཙམ་ཡོད་བསྡད་པ་ཅིག་གི་སེམས་ཤུགས་སྐྱེ་ཡོང་དུས་ཙང་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་གི་དེ་ལྟ་བུའི་ད་སྙིང་སྟོབས་ཡོང་གི་ཡོད་རེད། ནམ་མཁའ་ཇི་སྲིད་ཀྱི་བར་ལ་ཨེ་ནི། བདག་གི་ལུས་དང་ལོངས་སྤྱོད་དགེ་རྩ་ཚང་མ་ལ་ཇོ་བོ་སེམས་ཅན་གྱི་དོན་དུ་བསྔོས་ནས་གཞན་དོན་སྒྲུབ་ཡ་ཅིག་མ་གཏོགས་གཞན་ང་ལ་གང་ཡང་མེད་བསམ་པ་ཞིག་གི་བློ་ཞིག་སྐྱེ་ཡོང་དུས་ཙང་ནས་གཞན་དང་མི་འདྲ་གི་ད་སྙིང་སྟོབས་ཅིག་སླེབས་ཡོང་གི་འདུག་བ། འོ་ད་དེ་གསུང་གི་ཡོད་རེད། ད་བྱང་ཆུབ་སེམས་ཀྱི་བསམ་བློ་བཏང་ཡོང་དུས། འོ་ད། སངས་རྒྱས་གདུང་ནི་འཚོབ་དོན་དུ། འཇིག་རྟེན་འདྲེན་པ་དེ་དག་ཤོག་བྱང་ཆུབ་སེམས་ནི་ཐེག་ཆེན་པོ། མཆོག་ནི་ཡིན་པར་བཤད་པ་སྟེ། མཉམ་པར་བཞག་པ་མེད་པ་ཡི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པ། སངས་རྒྱས་སྐྱེས་སྔར་ཐབས་མ་ཟད། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག་ད་དངོས་གནས་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་བྱང་ཆུབ་སེམས་སྒོམ་པ་ལ་ལྷག་གཏན་ནས་ཡོད་མ་རེད། བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱིས་ད་སེམས་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ཅིག་བསམ་བློ་བཏང་དགོས་རེད། བྱང་ཆུབ་སེམས་སྐྱེས་པ་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་། ད་གནས་སྐབས་མངོན་མཐོ་ཐོབ་པ་དེ་དེས་བྱེད་ཀྱི་རེད། མཐར་ཐུག་ངེས་ལེགས་ཐོབ་ཡག་དེ་དེས་བྱེད་ཀྱི་རེད། བྱམས་པ་མགོན་པོས་གསུངས་པ་ནང་བཞིན་ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་ཡ་དེ་འདྲ་རེད་འདུག་ག་གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག་སྐྱེས་བུ་གང་ཞིག་སྐད་ཅིག་བྱང་ཆུབ་སེམས་ལ་གོམས་བྱས་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་བགྲང་མི་ཆོད། ཉོན་མོངས་མེད་པའི་རིན་ཆེན་སེམས། འདི་ནི་ནོར་མཆོག་གཅིག་པུ་སྟེ། ཉོན་མོངས་བདུད་སོགས་ཆོམ་རྐུན་གྱིས། གནོད་མིན་འཕྲོག་པར་བྱ་བ་མིན། དེ་ལྟར་ཁོ་བོ་སངས་རྒྱས་དང་། བྱང་ཆུབ་སེམས་དཔའི་སྨོན་ལམ་ནི། མི་གཡོ་དེ་ལྟར་བློ་ཉིད་ནི། བྱང་ཆུབ་སེམས་ཞོན་རྣམས་ཀྱིས་བྱ། ངོ་མཚར་གྱིས་ཀྱང་ཁྱེད་ཅག་གིས། ཇི་ལྟར་བཤད་པ་ལ་འབད་ཀྱི། དེ་ཕྱིར་ཀུན་བཟང་སྤྱོད་པ་ནི། རང་ཉིད་ཀྱིས་ནི་རྟོགས་པར་འགྱུར། རྒྱལ་མཆོག་རྣམས་ཀྱིས་བསྟོད་པའི་བྱང་ཆུབ་སེམས་ནི་བསྟོད་བྱས་པས། བསོད་ནམས་མཚུངས་མེད་དེང་དུ་བདག་གིས་ཐོབ་པ་གང་ཡིན་པ། དེ་ཡིས་སྲིད་པ་རྒྱ་མཚོའི་ཀློང་ནང་དུ་ནུབ་པ་ཡི། རྒྱ་མཚོའི་ཀློང་ནང་དུ། མ་རེད། རྒྱ་མཚོའི་རྦ་ཀློང་ནང་དུ་ནུབ་པ་ཡི། སེམས་ཅན་རྐང་གཉིས་དབང་པོས་བསྟེན་པའི་ལམ་དུ་འགྲོ་བར་ཤོག་བྱང་ཆུབ་སེམས་ཀྱི་འགྲེལ་པ་སློབ་དཔོན་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ།